ག་རེ་ཟེར་དུས། ངག་འཁྱལ་ཟེར་དེ་ཁ་སང་ཞུས་ཡིན་པ། བྱུང་ཉེ་བ། ད་ག་དུས་ཡིན་ནའི་མི་རུག་རུག་བྱས་ཡོང་དུས་ངག་འཁྱལ་དེ་སླེབས་ཀྱི་འདུག་ཨ། ད་ངག་འཁྱལ་དེ་མཉམ་དུ་ག་རེ་སླེབས་ཡོད་ཟེར་དུས་སྐྱོན་བརྗོད་བྱས་དེ་སླེབས་ཀྱི་ཡོད་རེད། ཚིག་རྩུབ་ལབ་ཡས་དེ་བཤད་མ་དགོས་པ་བྱས། སྐྱོན་བརྗོད་བྱས་དེ་སླེབས་ཀྱི་ཡོད་རེད། ད་སྐྱོན་བརྗོད་བྱས་དེ་གཟབ་གཟབ་བྱེད་དགོས། ཡང་སྒོས་ཁོང་ཁྲོ། ཚིག་རྩུབ་དང་ད། ཨ་ནི་གནོད་སེམས་དང་། ཨ་ནི་ཁོང་ཁྲོ་ལངས་ཡས་ཅིག་ཡོད་རེད་པ། འོ་དེ་ཚོ་ད་གཟབ་གཟབ་ཞེ་པོ་བྱེད། ག་རེ་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཁོང་ཁྲོ་ཁྲོས་པ་ཡིན་ན་ད་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ག་རེ་གསུངས་བཞག་ཟེར་དུས། ཕྱོགས་བཅུའི་སེམས་ཅན་ཐམས་ཅད་བཙོན་དུ་བཅུག་པ་ལས། ཕྱོགས་བཅུའི་སེམས་ཅན་ཐམས་ཅད་ད་ཕྱོགས་བཅུ་ན་ཡོད་དེ་ཉིད་ཀྱི་སེམས་ཅན་ཐམས་ཅད་བཙོན་ཁང་ནང་ལ་ཡང་བཅུག་པ་ཡིན་ན་ད་དེ་སྡུག་པོ་ཞེ་པོ་ཅིག་བཏང་པ་རེད་པ་ད། ད་དེ་ཉེས་པ་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་རེད། སེམས་ཅན་གཅིག་མ་རེད། སེམས་ཅན་ཡོད་ཚད་དེ་ད་དཔེ་བཙོན་ཁང་ནང་ལ་བཅུག་སོང་ན་ད་སྡུག་བསྔལ་ཚད་མེད་པ་ཡོང་གི་ཡོད་པ་ཡིན་དུས། སེམས་ཅན་ཚད་མེད་པ་ལ་ཡང་སྡུག་བསྔལ་ཚད་མེད་པ་ཡོང་གི་ཡོད་པ་ཡིན་དུས། ད་དེ་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་རེད་པ། རེད་དེ་ལས། དེ་ལས་ཀྱང་ག་རེ་ཚབས་ཆེ་རེད་ལབ་ཡིན་ན། བྱང་ཆུབ་སེམས་དཔའ་གཅིག་ལ་ཡ་ཨ་ནི་ཁྲོས་པ་དེ་ཚབས་ཆེ་གི་རེད། དེ་ནང་བཞིན། ཆུ་བོ་གངྒཱའི་རྡུལ་གྱི་གྲངས་དང་མཉམ་པའི་མཆོད་རྟེན་བཤིག་པ་ལས། ཆུ་མོ་གངྒཱ་གི་འགྲམ་གྱི་ད་བྱེ་མ་གི་རྡུལ་ཟེར་དགོས་རེད་པ། ད་དེ་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད་པ། ཨ་ལས་བར་གང་ཁྱེར་བྱས་ནས་གྲངས་ཀ་བརྒྱབ་བསྡད་ནས་ལས་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད་པ། དེ་འདྲའི་གི་གྲངས་དང་མཉམ་པའི་མཆོད་རྟེན་ཨ་ནི་བཤིག་པ་ལས་བྱང་ཆུབ་སེམས་དཔའ་གཅིག་ལ་ཡ་ཨ་ནི་ཅིག་ཁོང་ཁྲོ་བྱས་པ་དེ་སྡིག་པ་ཆེན་པོ་ཞིག་སྡིག་པ་ཆེ་ཡོད་རེད། ད་ལྟ་ང་ཚོ་དབུ་མ་འཇུག་པ་ནང་ལས་གསུངས་འདུག་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་འབྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཞེས་བྱས། བྱང་ཆུབ་སེམས་དཔའ་ལ་ཡང་སྐད་ཅིག་གཅིག་ཁོང་ཁྲོ་ཟ་བ་ཡིན་ན་ཡང་སྐད་ཅིག་གཅིག་ཟེར་དུས་ད་དཔེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད་པ། དེ་འདྲའི་གཅིག་ལ་ཡང་ཨ་ནི་གཅིག་ཁོང་ཁྲོ་ལངས་བསྡད་པ་ཡིན་ན་ཡང་ཨ་ནི་བསྐལ་པ་སྟོང་ཕྲག་མང་པོ་ལ་ཡང་བསགས་བཞག་པའི་གི་སོ་སོ་གི་ཨ་ནི་དགེ་བ་དང་བསོད་ནམས་དེ་ཚོ་ཚང་མ་ལོ་ཨ་ནི་མེད་པ་ཆགས་འགྲོ་གི་རེད། འཇོམས་འགྲོ་གི་རེད། ང་ཚོ་སྤྱོད་འཇུག་ནང་ལ་ཡོད་པ། བསྐལ་པ་སྟོང་དུ་བསགས་པ། སྦྱིན་དང་དེ་བཞིན་ཆོས་ལ་སོགས། བསྐལ་པ་སྟོང་དུ་བསགས་པ་ཡི། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད། ཞེས་བྱས་ནས། འོ་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ལ་ཁྲོ་ཡས་དེ། ཁྲོས་པ་ཁོ་རང་གིས་ད་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་གསུངས་འདུག་ད་ཁྲོས་པའི་སྒོ་ནས་ཁོང་ཁྲོ་གིས་ཀུན་ནས་བསླངས་ནས་ཨ་ནི་ཕར་ལ་ཡང་གནོད་པ་བྱེད་ཡས་དང་རེད་པ། ཨ་ནི་དེ་ནང་བཞིན་གྱི་ཚིག་རྩུབ་སྨྲ་ཡས་དང་། ཨ་ནི་སྐྱོན་བརྗོད་ཡས་དང་། དེ་ཚོ་བྱས་པ་ཡིན་ན་ད་དཔེ་ཁོ་རང་དཔེ་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་དཔེ་ཁོ་རང་བསམ་ཡུལ་ལས་འདས་པ་དེ་འདྲ་རེད་དོ། ད་དེ་གནད་འགག་ཆེན་པོ་ག་རེ་བྱས་ཆགས་ཀྱི་ཡོད་རེད་ཟེར་དུས་ང་རང་ཚོ་ལ་མངོན་ཤེས་ཡོད་མ་རེད་པ། མངོན་ཤེས་ཡོད་རོགས་བྱས་ན་ད་སུ་བྱང་ཆུབ་སེམས་དཔའ་ཡིན་དང་སུ་བྱང་ཆུབ་སེམས་དཔའ་མ་ཡིན་པ་ང་རང་ཚོས་ཧ་གོ་དགོས་རེད་པ། ཧ་གོ་དུས་ཨོ་ད་ཕ་གི་དེ་བྱང་ཆུབ་སེམས་དཔའ་རེད་ཤག་ད་གཟབ་གཟབ་བྱས་ན་མ་གཏོགས་ཕ་གི་ལ་ཡང་འདྲ་མ་འདྲ་ལབ་ཁ་བྱས་རླུང་ལངས་ཁ་བྱས་ན། ད་སྡིག་པ་ཚབས་ཆེན་པོ་ཞིག་བསགས་ཀྱི་རེད། བྱས་ནས་གཟབ་གཟབ་བྱེད་ཆོག་གི་རེད་པ། རེད་དེ་ལས་ང་རང་ཚོ་ལ་མངོན་ཤེས་ཡོད་མ་རེད། ཕར་ཕྱོགས་ཀྱི་མི་དེ་བྱང་ཆུབ་སེམས་དཔའ་ཡིན་དང་མིན་ང་རང་ཚོས་ལབ་ཐུབ་ཀྱི་མ་རེད་པ། བྱང་ཆུབ་སེམས་དཔའ་དཔེ་སྐྱེས་བུ་ཐ་མལ་པའི་ཚུལ་བསྟན་མཁན་མང་པོ་ཞེ་པོ་རེད་པ། དོན་ལ་ཡང་བྱང་ཆུབ་སེམས་དཔའ་ཡིན་ན་ཡང་དཔེ་ཁོ་རང་རྟོགས་པ་དཔེ་ཁོ་རང་ཅིག་ཞེ་པོ་ཡོད་པ་ཡིན་ནའི་ལས་ཨ་ནི་ཉམ་ཆུང་ཆུང་ཅན་བཞུགས་བསྡད་ཀྱི་འདུག་མང་ཆེ་བྱང་ཆུབ་སེམས་དཔའ་མང་ཆེ་ད་ཡིན་མདོག་མདོག་ཁྱོན་ནས་གནང་གི་མ་རེད་པ། འོ་དེ་འདྲས་ལ་ཡང་སོ་སོ་གི་ཡ་ཅིག་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་རྒྱུས་ཡོད་མདོག་མདོག་བྱས་བྱས་ནས་ཁ་བཏང་། ཨ་ནི་ཁོང་ཁྲོ་བྱས། ཨ་ནི་ཚིག་རྩུབ་འདྲ་མ་འདྲ་ལབ་བྱས་པ་ཡིན་ན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་བཅོམ་ལྡན་འདས་ཀྱིས་དེ་གསུངས་འདུག་ང་དང་ང་འདྲ་བའི་གང་ཟག་གིས་ཚོད་བཟུང་གི། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ། ཨ་ནི་དམྱལ་བ་ག་རེ་ཟ་མྱོང་བར་འགྱུར་ལྟ་རེ་འདྲ་པོ་འོ་དེ་འདྲ་ཞིག་ཡིན་ས་ཡོད། རྡོག་རྡོག་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་རྣམ་པ་ཐམས་ཅད་མཁྱེན་པའི་མངོན་ཤེས་ཡོད། ད་རྣམ་པ་ག་རེ་ཟེར་དགོས་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་དེ་ཉིད་དེ་ཚོ་གིས་ད་གང་ཟག་དེ་འདི་རེད། གང་ཟག་དེ་འདི་མ་རེད། ཁོ་བྱང་ཆུབ་སེམས་དཔའ་རེད། ཁོ་བྱང་ཆུབ་སེམས་དཔའ་མ་རེད་ཟེར་བྱས་བྱས་ནས་ལབ་ཐུབ་ཀྱི་རེད། དེ་མ་ཡིན་པའི་གཞུག་གུ་ལ་ཨ་ནི་ཕར་ཕྱོགས་ཀྱི་དེ་ག་འདྲས་ཡོད་མེད་ཧ་གོ་གི་མ་རེད། དེ་ཡིན་དུས་ཨ་ནི་གཟབ་གཟབ་བྱེད་དགོས་རེད། ད་དེ་མ་ཅིག་རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་རྣམ་འགྲེལ་ཁ་ཐུག་དེ་ལ་ཡོང་ས་ཡོད། དེ་ཁ་ཐུག་ལ་གསུངས་ཡོང་དུས། ཐལ་བས་གཡོགས་པའི་མེ་དོང་བཞིན་ནོ། གནས་འདི་ལ་གཟབ་པར་བྱའོ་ཟེར་ཅིག་མེ་དོང་ཆེན་པོ། མེ་གི་དོང་ཆེན་པོ་ཞིག་བྱས། དེ་ནང་ལ་ཡང་མེ་གི་སོལ་བ་བད་ཀོར་དམར་རོམ་རོམ་ཡོད་པ་བྱས། འོ་འདི་སྒང་ལ་ཡ་ཐལ་ལ་ཅིག་འདུག་བཀབ་བཞག་ན། གོ་ཐལ་འདུག་བཀབ་ནས་ཡོད་ན། ཨ་ནི་འདུག་བལྟས་ཡོང་དུས་མེ་རོ་ཡོད་པ་དེ་ཧ་གོ་གི་མ་རེད་བ། རེད། དེ་ལས་འདིའི་སྒང་ལ་ཡ་མེ་རོ་མི་འདུག་དྲན་ནས་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན། ཨ་ནི་རྐང་པ་ཚིག་གི་རེད་བ། འོ་དེ་ནང་བཞིན་རེད། དེ་ཡིན་དུས་གཟབ་གཟབ་བྱེད་དགོས་རེད། དེ་ཡིན་དུས་ང་རང་ཚོ་ཅིག་མི་ལ་ཡ་ཅིག་ཁོང་ཁྲོ་ལངས་ཡས་དང་། རེད་བ། མི་ལ་ཡ་སྐྱོན་བརྗོད་བྱེད་ཡས་དང་། ལྷག་པར་དུ་ཨ་ནི་གྲྭ་པ་ཚོ་ལ་ཡ་སྐྱོན་བརྗོད་བྱས། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྤྱི་ཚོགས་ནང་ལོགས་སྤྱིར་བཏང་ནས་གྲྭ་ཚོགས་ཆེན་པོ་བྱས། ཨ་ནི་གྲྭ་ཚོགས་ཆེན་པོ་ཡོད་དུས་གྲྭ་པའི་ནང་ལོགས་ལ་ད་འདྲ་མ་འདྲ་ཡོང་གི་རེད་བ། འོ་དེ་འདྲའི་མི་གཅིག་གཉིས་ཀྱིས་མ་འགྲིག་པ་དང་དེ་འདྲའི་བྱེད་སྟངས་མ་འགྲིག་པ་རྒྱུ་མཚན་དུ་བྱས་ནས། ཨ་ནི་ཅིག་གྲྭ་པ་ཚང་མ་ལ་ཡ་ཁ་བཏང་བསྡད་པ་ཡིན་ན། གཅིག་ནས་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད་བ། སྐྱབས་འགྲོའི་བསླབ་བྱ་ལ་ཡ་དགེ་འདུན་དཀོན་མཆོག་ལ་ཡ་སྐྱབས་སུ་སོང་ཡོང་དུས་ད་ན་བཟའ་དམར་པོ་མཆོད་གཉེར་ཡན་ཆད་ལ་ཡ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ནས་གུས་པ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གཅིག་ནས་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། གཉིས་ནས་བྱང་ཆུབ་སེམས་དཔའ་ཡོད་དམ་མ་ཡོད་ཧ་གོ་གི་མ་རེད་བ། ནམ་རྒྱུན་ཡོངས་གྲགས་བཤད་ཡས་ལ་ཡ་ཨ་ནི་ཅིག་དགེ་སློང་བཞི་ཡོད་པ་ཡིན་ན། དེའི་ནང་ལོགས་ནས་གཅིག་ད་བྱང་ཆུབ་སེམས་དཔའ་རེད་ཟེར་བྱས་བཤད་སྟངས་ཡོད་རེད་བ། ད་དེ་ཡིན་ནའི་འདྲ་མིན་ནའི་འདྲ། གང་ལྟར་ཕར་ཕྱོགས་དེ་བྱང་ཆུབ་སེམས་དཔའ་ཡིན་དང་མིན་ཧ་གོ་ཡ་ཡོད་མ་རེད། ཨ་ནི་མི་སྐྱ་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཕར་ལྟ་དུས་ཅིག་གས་སྐུ་ཅིག་མེད་མཁན་མ་ཤེས་མཁན་འདྲ་བོ་ཡོང་སྲིད་ཀྱི་རེད། དེ་ལས་བྱང་ཆུབ་སེམས་དཔའ་ཡིན་དང་མིན་ང་རང་ཚོས་ཚོད་ཐིག་གི་མ་རེད་བ། འོ་དེ་ཡིན་དུས་ཨ་ནི་བཞི་ཡི་སྒོ་ནས་ཕྱེ་བ་འོ་དེ་གཟབ་གཟབ་གནང་དགོས་ཀྱི་རེད།